སྤྱོད་འཇུག་ཟེར་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་ནས། ཁོང་དངོས་གནས་དྲང་གནས་ཀྱི་དཔེ་དེ་ཞེ་ས་མ་ཞུས་ན་དཔེ་གྲྭ་པ་གྲྭ་རྐྱང་ཉམ་ཆུང་བྱས་བཞུགས་བཞུགས་མཁན་ཞིག་རེད་འདུག་བ། བྱས་ནས་ཨེ་ནི། ཁོང་གི་རོགས་པ་མང་པོས་ཁོང་ལ་མཐོང་ཆུང་བྱེད་ཀྱི་ཡོད་རེད། ད་དེ་ཨེ་ནི། ད་ཁོང་ཡོད་སའི་དགོན་པ་དེ་ཞབས་འདྲེན་བཟོ་འདྲ་ཞིག་འདུག་ག་གེ་ཅིག་བཤད་ཡ་མེད་བསྡད་པའི་བཟོ་འདྲ་ཞིག་བྱས་ཙང་ཀ་ཞི་བ་ལྷ་ཨེ་ནི་འདུག་སེ་བཞག་ན་ཨེ་ནི་ཅིག་གི་དགོན་པའི་མཚན་ཤས་བཟོ་འདྲ་ཞིག་འགྲོ་བྱེད་ཀྱི། དེ་འདྲ་ཡིན་དུས་ད་ཞི་བ་ལྷ་དགོན་པ་ནས་ཕར་འབུད་ཡག་ཅིག་བྱེད་དགོས་ཀྱི། དེ་ཡོང་བ་ལ་ཡ་གསོ་སྦྱོང་ཁོ་རེ་བྱས་ནས་གསོ་སྦྱོང་སྐབས་ལ་ཡ་མདོ་འདོན་པ་དང་དེའི་ཁོང་ལ་ཆོས་བཤད་ཅིག་གི་འོ་དེ་འདྲ་ལུགས་སྲོལ་ཡོད་རེད། བྱས་ཙང་ཨེ་ནི་ཞི་བ་ལྷ་ལ་ཡ་གསོ་སྦྱོང་གི་མདོ་འདོན་ཡག་ཅིག་གི་ཨེ་ནི་ག་སོ་རུ་ཁོང་ལ་ཡ་དེ་འདྲ་ཅིག་གྲ་སྒྲིག་བྱས་པ་རེད། ཨེ་ནི་ཁོང་དེ་ནས་ཡ་ཨེ་ནི་འདུ་ཁང་ལ་ཡ་དགེ་འདུན་གྱི་གཙུག་ལག་ཁང་ལ་འདུག་སེ་ཡ་ཕེབས་དུས་ཙང་ནས་ཅིག་བཞུགས་ཁྲི་མཐོ་པོ་བྱས་ནས་དེ་ཏོག་ཙམ་མཐོ་འཚམས་པ་ཡོད་བསྡད་པའི་བཟོ་འདྲ་ཅིག་གཟིགས་པ་རེད། ཨེ་དེ་ནས་ཁོང་གི་ཕྱག་གི་འདུག་སེ་གནང་ནས་བཞུགས་ཁྲི་དེ་མར་དམའ་རུ་ཕྱིན་པ་རེད། ཨེ་ནི་དེའི་སྒང་ལ་ཡར་བཞུགས་བྱས། ཨེ་ནི་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། བདེ་མཆོག་མཁས་པའང་བདག་ལ་ཡོད་མིན་ཏེ། བྱས་ནས་ད་རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས་གསུངས་པ་ནང་བཞིན་བྱས་ནས་ཨེ་ནི་སྤྱོད་འཇུག་ཏུ་མར་གསུངས་པ་རེད། དངོས་གནས་དྲང་གནས་ཀྱི་ད་དེ་གནས་དེར་འདུས་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་ཞེ་པོ་ཅིག་ཐུགས་ཡིད་འཕྲོག་ཨེ་ནི་ཤེས་རབ་ལེའུའི་མཚམས་གོ་ལོག་ཅིག་སླེབས་པའི་ཁ་ཐུག་ལ་ཨེ་ནི་ཅིག་གི་རྫུ་འཕྲུལ་གྱིས་ཡར་འདུག་སེ་ཡར་འཕུར་ནས་ཨེ་ནི་གནས་གཞན་དག་ཅིག་ལ་ཕེབས་པ་རེད། ཞེས་གཞུག་གུ་རྩད་གཅོད་བྱས། ཨེ་ནི་ཁོང་སྐུ་མདུན་ལ་ཡར་དོན་གཉེར་ཅན་ཚོ་ཆེད་མངགས་ཕ་གིར་ཕེབས་ནས་ཨེ་ནི་ཤེས་རབ་ལེའུའི་འཕྲོ་དེ་དེ་མར་གསན་བྱས། འོ་དེ་འདྲ་ཞིག་རེད། བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ། མཁས་གྲུབ་གཉིས་ལྡན། བྱང་ཆུབ་ཀྱི་སེམས་ཀྱི་བསྟན་པའི་བདག་པོ་བསམ་གྱིས་མི་ཁྱབ་པ་ཞིག་རེད། ཨེ་ནི་ངས་ཞུ་ས་དེ་ཁོང་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་བསམ་གྱིས་མི་ཁྱབ་པ་ཞིག་རེད། འོ་ད་དེ།